ད་ལྟ་དྲི་བ་འདི་རེད་ཤག་འདི་ནི་ཕར་ཆོས་གྲོགས་ཅིག་གིས་ཚུར་བཏང་གནང་སོང་། ཁོང་ཁྲོ་དང་ཞེ་སྡང་གི་རྒྱུ་གཙོ་བོ་དེ་མ་རིག་པས་བཟོས་པ་ཡིན་པ་གསུང་གི་འདུག་ཟེར་ནས་རེད་བ། མ་རིག་པ་དེ་སུས་བཟོས་པ་རེད། འོ་དེ་དྲི་བ་གཙོ་བོ་འདི་རེད་ཤག་ས། མ་རིག་པ་སུ་གིས་བཟོས་རེད་ལབ། ད་ལྟ་དེ་དྲིས་གནང་གི་དྲི་བ་དེ་ད་ག་རེད་བ་ལ། ཁོང་ཁྲོ་དང་ཞེ་སྡང་དེ་མ་རིག་པས་བཟོས་པ་ཡིན་པ་ཡིན་ན་ཨ་ནི་མ་རིག་པ་དེ་སུས་བཟོས་པ་རེད། དྲི་བ་འདི་རེད་བ། ཕྱག་ཅིག་བརྐྱངས་གནང་དང་སུ་རེད། འོ་འདི་རེད་ཤག་ཨ་ལས་ད་ལྟ་བྱམས་པ་ལགས་རེད་ཤག་འཕྲིན་ལས་ལགས། འོ་ད་ག་རེད་ཤག་ཨ་ཅག་འཕྲིན་ལས་ལགས་ད་ག་རེད་བ། འོ། མ་རེད་པས། ཨ་ནི་འདི་ཕེབས་གནང་དང་སྐུ་མཁྱེན། འདི་དྲི་བ་འདི་གནད་འགག་ར་འདུག་ད་འཕྲིན་ལས་ལགས་ཕལ་ཆེར་ཞལ་མ་ཚོར་བ་ཕལ་ཆེར་ཡོད་མ་རེད། ང་ཚོ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ད་ང་ཚོ་ཧོམ་མི་ནི་སི་ཊར་རེད། རེད་བ། འོ་ནང་སྲིད་བློན་ཆེན། ད་གིན་ད་ནི་དགེ་བཤེས་ལགས་ཀྱིས་དེ་གསུངས་གནང་སོང་། ཁོང་ཁྲོ་དང་ད་དེ་ཚོ་ཚང་མ་ལ་བཟོ་མཁན་དེ་མ་རིག་པ་དེ་རེད་གསུངས། ཨ་ནི་བྱས་པ་ཡིན་ན་མ་རིག་པ་དེ་བཟོ་གི་ཡོད་པ་ཡིན་ན་ང་ཚོས་ཨ་ནི་ག་འདྲས་བྱས་ནས་མ་རིག་དེ་མ་རིག་ཡིན་པ་ངོས་འཛིན་ག་འདྲས་བྱེད་དགོས་རེད་ཞུས། ལགས་སོ་ལགས་སོ། བཀའ་དྲིན་ཆེ། ད་སྤྱིར་བཏང་དེ་ད་མ་རིག་པ་དེ། མ་རིག་པ་ཁོ་རང་གི་ད་གཉེན་པོ་ཟེར་དགོས་མ་རེད་པས་ལ། མ་རིག་པ་ཁོ་རང་དེ་ཕར་མེད་པ་བཟོ་ཡ་དེ་ལ་ཤེས་རབ་ལབ་ཡ་དེ་དགོས་ཀྱི་རེད། རེད་བ་ལ། ད་ཤེས་རབ་དེ་ཡོད་སོང་ན། འདི་གིས་དེ་ནི་ཤེས་རབ་དེ་གིས་ཨ་ནི་མ་རིག་པ་དེ་ཕར་མེད་པ་བཟོ་དགོས་རེད། ད་ཤེས་རབ་དེ་སྐྱེ་བར་བྱེད་པ་ལ་ཨ་ནི་ག་འདྲས་ནས་ཤེས་རབ་དེ་སྐྱེ་དགོས་རེད་ཟེར་ལབ་ན། ཨ་ནི་ཐོས་པ་དང་བསམ་པ་གཉིས་པོ་དེ་རེད། རེད་བ། ད་ཅིག་ནམ་རྒྱུན་འདི་ནི་ད་ལའོ། ལའོ་ལའོ། མ་རིག་པས་བཟོས་པ་རེད་གསུངས་པ་ར། རེད་ལེ། ད་མ་རིག་པ་སུས་བཟོས་པ་རེད་ཟེར་དེ་རེད་ཤག་དེ་གསུངས་མ་སོང་། མ་རིག་པ་དེ་ག་འདྲས་ག་འདྲས་ཅིག་མེད་པ་བཟོ་དགོས་རེད་ཟེར་དེ་གསུངས་གནང་སོང་། ལ། ཡ་དེ་དེ་ངས་དེ་འདྲ་འདི་ཞུ་ཡས་འདི་དེ་འདྲ་ཐབས་ཤེས་ཐབས་ལམ་འདི་བཏང་དགོས་རོགས། འོ་དེ་ཐུགས་རྗེ་ཆེ་དེ། ལགས་རེད། རེད་ལགས། ཨོ་མཁན་པོ་ལགས་ཕེབས་ཏེ་ད་ག་རང་ཕེབས་ཀྱི་འདུག་ན་སྐུ་གཟུགས་ཏོག་ཙམ་གུ་ཤ་ཡོད་ཚེ་ག་ལེ་ཕེབས་རེད་ཤག་ཨོ་རེད་འདི་རེད། ཨོ་ཡ་ག་ལེ་ག་ལེ་ཕེབས་ཤག་ན། ད་ངས་འདི་དེ་ནས་འདི་རང་ཟེར་དགོས་རེད། ད་ངས་ཞུ་ཡས་དེ་ག་རེ་ཞུ་དགོས་རེད་ཟེར་ལབ་ན། མ་རིག་པ་དེ་སྤོང་ཡ་ལ་ཤེས་རབ་དེ་སྐྱེ་དགོས་ཀྱི་རེད། ཤེས་རབ་དེ་སྐྱེ་ཡ་ལ་ཐོས་བསམ་བྱེད་དགོས་ཀྱི་རེད་ལ་འདི་རེད། ད་རྡོག་རྡོག་འདྲ་བོ་དེ་འདི་རེད། ད་འདི་ཕལ་ཆེར། འོ་འདི་ག་རེད་བ། ད་ཤེས་རབ་དེ་རེད་བ། རེད་ལ། ད་འདི་ཐོས་པ་དང་བསམ་པ་མ་བྱས་ན་ཡོང་ཡ་ཡོད་མ་རེད་བ། རེད། ད་འདི་འོ་འདི་རེད། ད་ཐོས་པ་དང་བསམ་པ་བྱེད་དགོས་ཀྱི་རེད། ད་ཐོས་བསམ་བྱེད་དགོས་རེད། མཁན་པོ་ལགས། ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟ་མཁན་པོ་ལགས་ཀྱིས་ད་ལྟ་ད་མ་རིག་པ་སྤོང་སྟངས་དེ་གསུངས་གནང་བ་རེད་བ། ད་ལྟ་ཨ་ཅག་འཕྲིན་ལས་ལགས་ཀྱི་བཀའ་འདྲི་ཅིག་འདི་རེད་ཤག་ཁོང་ཁྲོ་དང་ཞེ་སྡང་དེ་མ་རིག་པས་བསྐྱེད་པ་ཡིན་པ་ཡིན་ནའི་མ་རིག་པ་དེ་མ་རིག་པ་ཡིན་པ་ག་འདྲས་སེ་ངོས་འཛིན་བྱེད་ཀྱི་རེད། འདི་དྲི་བ་འདི་རེད། འདི་རེད་འདི་རེད། མཁན་པོ་ལགས་ཆབ་ཅིག་མཆོད་གནང་དང་། ཨ་ནི་དེ་ནི་ཡོད་རེད་ད། ཆབ་ཅིག་མཆོད་ལྷོད་ལྷོད་གནང་དང་ད། དེ་འདྲ་དེ་འདི་གསུང་གི་རེད་བ། དེ་འདྲ་གོང་ནས་གསུང་གི་འདུག་བ། ཚུལ་མིན་ཡིད་བྱེད་ཀྱི་བློ་ལབ་ཡ་དེ་གསུང་གི་འདུག་བ། རེད་བ། ངས་ཚིག་གཅིག་གཉིས་ཤོད་ར། དཔེར་ན། མ་རིག་པ་མ་རིག་པ་ཟེར་ནི་འདི་རེད་ད། ཨ་ནི་ཁོང་ཁྲོ་སྐྱེ་ཡོང་དུས་ཨ་ནི་ཁོང་ཁྲོ་སྐྱེ་ཡོང་གི་རེད་བ། ཁོང་ཁྲོ་སྐྱེ་བའི་སྐབས་དུས་དེ་ལ་ཡང་ཨ་ནི་ཁོང་ཁྲོའི་ཉེས་དམིགས་ཧ་མ་གོ་ནས་ཁོང་ཁྲོ་སྐྱེ་ཡོང་གི་རེད་བ། དེ་རེད་ད། ཁོང་ཁྲོའི་ཉེས་དམིགས་ཧ་མ་གོ་བ་དེ་མ་རིག་པ་ཟེར་དེ་རེད། དེ་ཁོང་ཁྲོའི་ཉེས་དམིགས་ཧ་མ་གོ་ནས་ཁོང་ཁྲོ་གི་མཇུག་འབྲས་ཧ་མ་གོ་ནས་ཁོང་ཁྲོ་སྐྱེ་ཡོང་གི་རེད། བྱས་ཙང་དེར་མ་ཤེས་པ་ཟེར་དེར་མ་རིག་པ་ཟེར་དེ་རེད། དེ་ཧ་མ་གོ་བ་སྐྱེ་དང་ཧ་མ་གོ་བ་ཟེར་དང་མ་རིག་པ་ཟེར་དང་མ་མཐོང་བ་ཟེར་དེ་རིགས་གཅིག་པ་རེད། ཁ་ཅིག་ཁོང་ཁྲོ་སྐྱེ་ཡ་དེ་ཨ་ནི་ཁོང་ཁྲོ་ཟ་གོ་རེད། ཁོང་ཁྲོ་གཅིག་ཟ་ནས་ཨ་ནི་མི་སྡུག་ས་སྡུག་སར་བཤད་ནས་བསད་རེས་བྱེད་གོ་རེད། བསད་རེས་བྱེད་ཡ་གི་མཇུག་འབྲས་ལ་ཕར་ཕྱོགས་མི་བསད་ཚར་རེད། ཁོ་རང་ཡང་ནི་སང་ཉིན་ཁྲིམས་ཁང་ནང་འགྲོ་མྱང་ཡ་རེད་དོ། དེའི་གནས་སྟངས་འགྲོ་ཆ་ཚང་ཧ་མ་གོ་བ་དེ་ཨ་ནི་མ་རིག་པ་ཟེར་དེ་རེད། དེ་མ་ཤེས་པ་ལ་བརྟེན་ནས་ཡོང་གོ་རེད། དེ་རེད། མ་ཤེས་པ་ཟེར་ཡ་དེ་ག་རེ་ཟེར་ན། ཁོ་ཐོག་མ་ག་རེ་བྱས་ཡོང་རེད་ཟེར་ན། ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཟེར་དུས། ཕར་ཕྱོགས་ལ་ཡ་ཨ་ནི་ཅིག་གནས་སྟངས་འགྲོ་སྟངས་ཅིག་ཇི་མ་ཇི་བཞིན་དུ་ཁོང་ཁྲོ་ཟ་ན་ཨ་ནི་མི་འགྲིག་པ་དང་། དེའི་གནས་ཚུལ་དེ་ཚོ་ཧ་མ་གོ་ཡ། ད་ཁོང་ཁྲོ་ཟ་ཕ་གི་ཡོང་ཡ་གི་རྒྱུ་རྐྱེན་མང་པོ་ཅིག་གི་ཐོག་ལ་ཡ་ཁོ་ལ་བསམ་བློ་ཤུགས་ཆེ་ག་མང་པོ་ཅིག་གི་དབང་གིས་མ་རིག་པ་ཟེར་ཡ་དེ་སྐྱེ་ཡོང་གི་རེད། ཁོང་ཁྲོ་སྐྱེ་ཡོང་གི་རེད། བྱས་ཙང་དེ་རེད། ཚུལ་བཞིན་མ་ཡིན་པ་གསུངས་པ་རེད། དཔེ་ཆའི་ནང་ལ་ཡ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ལས་སྤྱིར་བཏང་ཨ་ནི་འདི་གསུངས་པ་རེད། མཛོད་དེ་ཚོའི་ནང་ལ་ཡ། ཡུལ་ནི་ཉེ་བར་གནས་པ་ནི། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཡིན་གསུངས་པ་རེད། ག་རེ་བྱས་ནས་ཉོན་མོངས་ཟེར་ཡ་དེ་ག་འདྲས་སྐྱེ་གི་རེད་ཟེར་ལབ་དུས། འདོད་ཆགས་ཡིན་ན་ཁོང་ཁྲོ་ཡིན་ན་མ་རིག་པ་ཡིན་ན། ཁོ་སྐྱེ་ས་གི་ཡུལ་དེ་ཐག་ཉེ་བོ་ཆགས་གཅིག་བྱས། དེ་ནས་ཨ་ནི་ཚུལ་བཞིན་མ་ཡིན་པ་ཟེར་དུས་ཕ་གི་གནས་ལུགས་འགྲོ་ཇི་མ་ཇི་བཞིན་མ་ཡིན་པར་ཁོ་བློ་གི་འདྲ་མི་འདྲ་གི་སྒྲོ་བཏགས་ནས། དཔེར་ན་མི་གཅིག་གི་ཐོག་ལ་ཁོང་ཁྲོ་ཟ་ཡིན་ན། ཁོ་ཕར་ཕྱོགས་མི་སྡུག་ཅག་བསམ་བློ་བཏང་གི་མེད་ཡིན་ན། ཁོས་རྣམ་འགྱུར་འཁྱེར་སྟངས་ནས་ང་རྣམ་འགྱུར་ཡག་པོ་ཞིག་བསྟན་གི་མེད་གི་འདུག་ད། སྐད་ཆ་བཤད་སྟངས་ནས་འགྱོ་དུས་ཁོས་ང་ཚིག་དེ་རྒྱག་གི་འདུག་ད་བསམ་མི། ཕར་ཕྱོགས་ཚིག་དེ་རྒྱག་གི་མེད་ཡིན་ན། ཁོས་སེམས་རྣམ་རྟོག་གིས་བཟོས་ནས། ཚུལ་བཞིན་མ་ཡིན་པ་ཟེར་དེ་ཟེར་བ་རེད། རྣམ་རྟོག་གིས་བཟོས་ནས། དེ་ནས་ཁོ་ཁོང་ཁྲོ་ལངས་ཡོང་གི། ཨ་མའི་རོ་འདྲ་ཅིག་དེ་ཁོས་ང་རྣམ་འགྱུར་དེ་འདྲ་བསྟན་དགོས་ཡ་གང་མེད་བ། ངས་ཁོ་ཅི་གང་བྱས་མེད་བ། ཁོས་ཚིག་དེ་འདྲ་བརྒྱབ་སོང་། ང་རྒྱབ་དགོས་ཡ་མེད་བ་ཟེར། དེ་ནས་ཁོང་ཁྲོ་ལངས་ཡོང་གི་རེད། དེ་ཡོང་བ་དེ་ག་རེ་བྱས་ཟེར་ལབ་དུས། ཕར་ཕྱོགས་ཀྱི་གནས་སྟངས་ཇི་མ་ཇི་བཞིན་དུ་ཧ་མ་གོ། ཕར་ཕྱོགས་དངོས་གནས་ཁོང་ཁྲོ་ཟ་ཡོད་མེད་དེ་ཁོས་ཧ་གོ་གི་མ་རེད། དེ་ནི་ཧ་མ་གོ་བ་དེ་ལ་བརྟེན་སྐྱེ་གི་འདུག་བ། དེ་རེད། དེ་རེད། ཧ་མ་གོ་བ་ཟེར་ན་མ་ཤེས་པ་ཟེར་དོན་དག་གཅིག་པ་རེད། དེ་གཅིག་བྱས། དེ་ནས་ནི་ད་ལྟ་སྐུ་ངོ་གིས་ནི་ལྷ་མོ་དེ་ཡི་དམ་ལ་བཞག་ན་འགྲིག་གི་འདུག་དང་མི་འདུག་ཟེར་ཞུ་གསུངས་སོང་། ད་ངས་ཤེས་ཚོད་ཞུ་གི་ཡིན་ར། ཡི་དམ་ཡིན་ན་ཕལ་ཆེར་ལ་ཡ་བསྐྱེད་རིམ་དང་རྫོགས་རིམ། ཨ་ནི་སྐུ་གསུམ་ལམ་ཁྱེར་དེ་འདྲ་ཡོད་དགོས་ཀྱི་རེད། དཔལ་ལྡན་ལྷ་མོ་དང་ཆོས་སྐྱོང་རིགས་ལ་ཡ་ཨ་ནི་དེ་གང་ཡང་ཡོང་གི་ཡོད་མ་རེད། གཅིག་བྱས། དེ་མེད་པའི་ཆ་ནས་ཡི་དམ་བཞག་གི་ཡོད་མ་རེད། གཅིག་དེ་བྱས། དེ་ནས་ཡི་དམ་གང་ཡིན་ན་ཨ་ནི་དབང་དེ་མ་ཐོབ་ན་ཡི་དམ་དེ་དང་དེ་ཉམས་སུ་ལེན་ན་འགྲིག་གི་ཡོད་ས་མ་རེད། དབང་ཟེར་དུས་རྒྱུ་དེ་ང་ཚོ་ཉམས་སུ་ལེན་ཆོག་གི་བླ་མའི་ནང་ནས་དབང་ཆ་དེ་སྤྲད་དགོས་རེད་ད། ཁྱོད་འདི་ཉམས་སུ་ལེན་ན་འགྲིག་གི་རེད་ད། ཨོ་དེ་རེད། དེ་གསུང་དགོས་རེད། དེ་དབང་ཆ་དེ་མ་ཐོབ་ན་ཁོ་ཨ་ནི་ང་ཚོ་དཔེར་ན་ཡ་ཆ་བཞག་ན་མི་ཚང་གཅིག་གི་ནང་ནས་ཅ་ལག་ཅིག་ཡོད་ན་ཨ་ནི་ཁོ་གཅིག་གིས་ཁྱེར་འོང་ནི་ཡིན་ན། ད་ཁྱེར་སོང་ཟེར་མི་ཚང་དེ་གི་ཆོག་མཆན་འགྲོ་མ་སྤྲད་ན་ང་ཚོས་ཁྱེར་འོང་ཆོག་གི་མ་རེད་བ། དེ་ནང་བཞིན་རེད་དོ། ཁོ་དབང་ཆ་འགྲོ་མ་ཐོབ་ན། དབང་ཟེར་དེ་དེར་དབང་ཆ་འགྲོ་དེ་རེད། ཉམས་སུ་ལེན་ཆོག་གི་ཆོག་མཆན་འགྲོ་དེ་དེ་བླ་མའི་མདུན་ནས་མ་ཐོབ་ན་ཨ་ནི་ཉམས་ལེན་བྱེད་ཆོག་གི་ས་མ་རེད། ཨོ་དེ་ཡིན། ད་ངས་ཤེས་ཚོད་ཅིག་ཞུས་ཡིན་ད། རིན་པོ་ཆེ་ལ་དེ་རིང་ཅིག་ཞུ་ཡག་ལ། སྒྲོལ་མ་འབུམ་དེ་སྒྲོལ་མ་གསུང་དུས་གང་ན་ག་རེ་སྒོམ་དགོས་རེད། ད་མཁན་རིན་པོ་ཆེ་ད་གིན་གསུངས་སོང་། དམ་པ་གསུམ་གྱི་རྩིས་ཟིན་དགོས་རེད་གསུངས་སོང་། དེ་ག་ནང་བཞིན་གྱི་དེ་སྒྲོལ་མ་གི་ད་ག་རེ་ཟེར་དགོས་ལ་ཕན་ཡོན་དང་། སྒྲོལ་མ་གསོལ་དུས་གང་ན་སྒྲོལ་མ་འདོན་དུས་གང་ན་ག་རེ་ག་རེ་བྱེད་དགོས་རེད། དེ་མཆོག་སྤྲུལ་རིན་པོ་ཆེ་ཅིག་ང་ཚོ་ལ་བཀའ་སློབ་ཅིག་གནང་རོགས་ཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་མཁན་རིན་པོ་ཆེ་ལ་ད་ང་ཚོ་བོད་པ་དེ་ནང་པ་ཡིན་དུས་གང་ན་ང་ཚོ་ད་སེར་སྐྱ་ལུང་པ་ལ་ཡོད་དུས་ནང་པ་གི་ལྟ་བ་དང་སྤྱོད་པ་དེ་ག་རེ་རེད་ཟེར་དྲི་གི་འདུག་བ། ཨ་ནི་དེ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་དེ་དོན་དག་འདྲ་བོ་དེ་ཏོག་བསྡུས་བསྡུས་ཅིག་གསུང་གནང་རོགས་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ད་དུས་ཚོད་མི་འདུག་པཱ་ལགས་ཀྱིས་དྲི་བ་ཞིག་གནང་སོང་། ད་འདི་ལན་འདི་ང་ལ་རྒྱབ་ཤོག་ཟེར་ནས་གསུངས་པ་རེད། ད་ངས་ཁ་སང་ནས་ང་རང་ཚོ་ནང་ལོགས་ལ་ཞུ་གི་ཡོད། ང་རང་ཚོས་དེ་ལ་ལན་རྒྱབ་དུས་ཙམ་པ་ནས་གོ་བདེ་པོ་གཅིག་དང་ཨ་ནི་ཉུང་ཉུང་གཅིག་དང་ངེས་བདེ་པོ་དང་མང་པོ་གཅིག་རེད་བ། དཔེ་ཆ་དང་མ་སོང་ན་ཤོག་གུ་100་200་ཡོད་བསྡད་པ་འདི་ཚུར་ཚིགས་བཅད་དང་མ་སོང་ན་ཚིག་གཅིག་གི་ནང་ལ་ཚུར་སྒྲིལ་བྱས་ནས་བཟོས་ནས་ཕར་ཞུ་དགོས་ཀྱི་ཡོད་དུས་ཙམ་པ་ནས་ཚིག་མང་པོ་ཅིག་ཚུར་བསྡུ་ཡ་ལ་དཔེ་དཀའ་ལས་ཁག་པོ་བྱས། ད་དུས་ཚོད་ཐུང་ཐུང་ཅིག་ལ་ཞུ་ཡ་ལྕགས་ཟིང་པོ་དཔེ་རེད་ཤག་ཨ་ནི་ད་ཡིན་ན་ཡང་ངས་ད་ལྟ་དེ་པཱ་ལགས་ང་གསུང་ཡ་འདི་ད་ལྟ་ང་ཚོ་སྒྲོལ་མ་འདོན་པའི་སྐབས་ལ་ཡ་ཨ་ནི་གཙོ་བོ་དམིགས་པ་ག་རེ་བྱེད་དགོས་རེད་ཟེར་ནས་གསུང་ཡ་ད་འདི་བཀའ་གནང་བ་རེད། ད་འདི་ལ་སྤྱིར་བཏང་ད་ག་ཟེར་དགོས་རེད། ད་གིན་མཁན་རིན་པོ་ཆེ་གིས་གསུངས་སོང་། དམ་པ་གསུམ་གྱི་རྩིས་ཟིན་པ་ཟེར་ཡ་དང་དེ་འདྲའི་སྐོར་ལ་སྐད་ཆ་བཤད་སོང་། དེ་ག་རང་རེད། སྦྱོར་དངོས་རྗེས་གསུམ་ཚང་བ་ཅིག་དགོས་ཀྱི་རེད། ཨ་ནི་གལ་ཆེ་ཤོས་དེ་ནི་ད་ད་ལྟ་སོ་སོས་དེ་འདྲའི་གི་ག་ཟེར་དགོས་རེད། སྒྲོལ་མ་འབུམ་སྡེ་དེ་འདྲའི་ཅིག་ཡ་བསགས་ཡོང་དུས་ཙམ་པ་ནས་ཐོག་མར་དེ་ལ་ཡ་ད་ཀུན་སློང་གལ་ཆེན་པོ་རེད་ཞུ་ཡ་ད་གིན་དེ་ག་རང་རེད། ཨ་ནི་དངོས་གཞི་རྦད་དེ་སྒྲོལ་མ་ཡ་འདོན་པའི་སྐབས་དེ་ལ་ཡ་ད་རྦད་དེ་སོ་སོ་གཏོང་རྐྱང་བྱས་བྱས་ནས་ར། རང་ཉིད་སྐད་ཅིག་གིས་རྗེ་བཙུན་སྒྲོལ་མའི་སྐུ་ལ་ཡར་བཞེངས་དགོས་ཀྱི་ཡོད་རེད། ད་གལ་ཆེན་པོ་ཞེ་དྲག་རེད། དེ་ཚོ་ནམ་རྒྱུན་ཡིད་བཞིན་ནོར་བུའི་གསུང་ཆོས་ག་འདྲས་ཅིག་གནང་པ་ཡིན་པ་ཡིན་ན་ཡང་དབང་དེ་འདྲས་གནང་བྱེད་དུས་ཙམ་པ་ནས། ང་རང་ཚོ་ལ་ཡ་རྦད་དེ་བུམ་ཆུ་གཏོར་བྱས་ནས་གཏོར་སྦྱང་གནང་གི་འདུག་བ། དེ་ག་རང་རེད། གལ་ཆེ་ཤོས་དེ་འདྲའི་ཐུགས་བསམ་བཞེས་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད། གང་ལྟར་སོ་སོ་རང་ཉིད་ཨ་ནི་རྦད་དེ་གཅིག་གི་ག་ཟེར་དགོས་རེད། གཏོར་སྦྱང་བསམ་བློ་བཏང་བྱས་གང་ལྟར་ང་ཟེར་ཡག་གི་ཚོར་འདུ་རང་དབང་དུ་གྲུབ་བསྡད་པ་ཕ་གི་སོ་སོའི་རྦད་དེ་གཟུགས་པོའི་གསེང་ནས་ཅིག་ཡོད་དེ་ངས་སོ་ར་ནམ་རྒྱུན་འདི་འདྲས་ཅིག་སྣང་བ་ཅིག་ཡོང་གི་ཡོད་རེད། ད་འདི་འདྲས་ཀྱི་སྣང་བ་འདི་འདྲས་རྩ་ནས་མེད་པ་བོད་པའི་ང་ཟེར་ཡ་དེ་རྦད་དེ་ཚོར་འདུ་རང་དབང་དུ་གྲུབ་པ་ང་རང་ཚོ་བསམ་པ་ནང་བཞིན་ཅིག་རྩ་ནས་མི་འདུག་བསམ་བསམ་གྱི་མ་མཐའ་ཡིན་པའི་བསམ་བློ་འདི་འདྲས་ཅིག་འཁོར་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་རེད། འོ་འདི་འདྲས་ཅིག་འཁོར་འདི་འདྲས་འཁོར་བའི་ཐོག་ནས་ཨ་ནི་ཕ་གིའི་པདྨ་དང་ཉི་མའི་གདན་གྱི་སྟེང་དུ་ཨ་ནི་ཡི་གེ་ཏམ་འདི་འདྲས་བསྒོམ། ཡི་གེ་ཏམ་འདི་ག་ལེ་ག་ལེ་ལ་ཡ་རྗེ་བཙུན་སྒྲོལ་མའི་ཞལ་ཕྱག་ཡོངས་སུ་རྫོགས་པ་ཡ་ཤར། འོ་འདི་འདྲས་ཅིག་ཨ་ནི་སོ་སོའི་མདུན་ལ་ཡ་ཡོད་བསམ་པ་འདྲ་བོ་འདི་འདྲས་དྲན་པ་བྱས། འདི་རྣམ་པ་ག་འདྲས་འདུག་བསམ་ན་མདུན་དུ་ཡོད་དེ་ངེད་ཀྱི་སྐུ་ལ་ང་ཅིག་མཇལ་རྒྱུ་ཡོད་རེད། སྐུ་དེ་འདྲས་ཡོད་བསམ་པ་དང་ཨ་ནི་འདི་གི་མཐའ་འཁོར་དུ་ཨ་ནི་སྒྲོལ་མ་21་ལ་སོགས་པ་སངས་རྒྱས་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པས་བསྐོར་ནས་བཞུགས་བསྡད་ཡོད་བསམ་པ་འདྲ་བོ་དེ་འདྲས་བསྒོམ། ཨ་ནི་འདི་གི་མདུན་ལ་ད་ཕྱག་འཚལ་སྐོར་སྦྱོང་ཞེས་གསུང་གི་ཡོད་རེད་བ། འདི་གི་མདུན་ལ་ཡན་ལག་བདུན་གྱི་སྒོ་ནས་ད་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་པ་རེད། ང་རང་ཚོ་དེ་འདྲས་ཀྱི་ག་ཟེར་དགོས་རེད། ཚོགས་བསགས་ཡག་གི་གནད་ཆེན་པོ་ཞེ་པོ་ཅིག་འདི་ད་དེ་འདྲ་ང་ཚོ་ཡན་ལག་བདུན་རེད་བ། རྗེ་བཙུན་འཕགས་མ་སྒྲོལ་མ་དང་ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཀུན་ནས་དང་བས་ཕྱག་བགྱིའོ་ཟེར་ནས་ང་ཚོ་ཡན་ལག་བདུན་གྱི་སྒོ་ནས་རྗེ་བཙུན་སྒྲོལ་མ་ལ་བསྟོད་བྱེད་རྒྱུ་ཡོད་བ། འོ་དེ་ག་རང་རེད། འདི་གི་མདུན་དེ་ལ་ཨ་ནི་སོ་སོའི་སྒྲོལ་མ་མར་གསུང་གིན་གསུང་གིན་ལ་ཨ་ནི་སོ་སོའི་ལུས་ཀྱི་སྒོ་ག་ས་ད་ལུས་ཀྱི་སྒོ་ནས་མ་བྱུང་བ་ཡིན་པ་ཡིན་ན་གང་ལྟར་སེམས་དང་བའི་སྒོ་ནས་ཕྱག་བྱས། འདི་གི་མདུན་ལ་མཆོད་པ་ཕུལ་ཤེས་བྱས་ངས་འདི་འདྲ་ཕུལ་གྱི་ཡོད་བསམ་ཡག་དང་། འདི་གི་མདུན་ལ་སོ་སོའི་སྐྱེ་བ་ཐོག་མ་མེད་ནས་བསགས་པའི་སྡིག་སྒྲིབ་འདི་ཚོ་མར་སྦྱང་གི་ཡོད་བསམ་པ་འདྲ་བོ་དང་རེད་བ། ཨ་ནི་གཅིག་གིས་རྗེ་བཙུན་སྒྲོལ་མའི་ལྷ་ཚོགས་དེ་དག་གིས་ཨ་ནི་བདུད་རྩི་འབེབས་སྦྱང་བྱས་ནས་སོ་སོའི་གི་སྡིག་པ་དང་སྒྲིབ་པ་འདི་ཚོ་མར་དག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་བསམ་པ་འདྲ་བོ་དང་། སོ་སོ་རང་གིས་བསགས་བཞག་པའི་དགེ་བ་འདི་ཚོ་ཡིན་པ་ཡིན་ནའི་འགྲོ་བ་སེམས་ཅན་དོན་དུ་ཕར་བསྔོ་གི་ཡོད་བསམ་པ་འདྲ་བོ་དང་རེད་བ། ཨ་ནི་དགེ་བ་གང་བསགས་བཞག་པ་འདི་ཚོ་བླ་མས་ཨ་ནི་སྐུ་ཚེ་བརྟན་ཡག་ཆེད་དུ་ནི་ངས་ཕར་བཏང་གི་ཡོད་བསམ་པ་འདྲ་བོ། འདི་འདྲས་ཀྱི་བསམ་བློ་བཏང་བྱས་ནས་བྱས་པ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་དགེ་བ་འདི་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱང་བྱེད་སྟངས་ལས་ལྷག་ག་ཅིག་ང་རང་ཚོ་ཚོགས་བསགས་སྒྲིབ་སྦྱང་བྱེད་སྟངས་ཀྱི་གནད་རྩ་ནས་ཡོད་མ་རེད་བ། ད་འདི་དཔེ་རྩ་ཆེན་པོ་ཡིན་ཞེས་ནམ་རྒྱུན་ཡོངས་གྲགས་ལ་གསུངས་བསྡད་ཀྱི་ཡོད་རེད། འདི་འདྲའི་ཐུགས་བསམ་བཞེས་གནང་ཐུབ་ན་ཨ་ནི་ག་ཟེར་དགོས་རེད། སྒྲོལ་མ་འདོན་གྱིན་འདོན་གྱིན་ལ་རེད་བ། སྒྲོལ་མ་འདོན་གྱིན་འདོན་གྱིན་ལ་ཨ་ནི་བསོད་ནམས་རླབས་པོ་ཆེ་བསགས་རྒྱུ་ཡོད་བསྡད་པ། འོ་དེ་འདྲ་ཡིན་ས་རེད་ཅེས་ད་ང་མདོར་བསྡུས་བྱས་ནས་ངས་ཞུས་པའི་ཁུལ་རེད་ད་ལ། འོ་དེ་འདྲ་ཞིག་ཐུགས་བསམ་བཞེས་རོགས་གནང་། ད་ལྟ་འདི་དྲི་བ་འདི་འདི་རེད་འདུག་ལ། ད་ང་རང་ཚོ་ནང་པ་སངས་རྒྱས་པའི་གི་གཞི་ད་གཞི་འཛིན་ས་ཟེར་ན་རེད། ད་དེ་ད་ལྟ་ལྟ་བ་རྟེན་འབྱུང་དང་ཨ་ནི་སྤྱོད་པ་འཚེ་བ་མེད་པ་གསུངས་ཡོད་ནི་རེད་བ་ལ། ད་ད་ལྟ་རྟེན་འབྱུང་ལབ་ཡ་དེ་ཕར་ཚིག་རིང་དུ་བཏང་ན་རྟེན་ཅིང་འབྲེལ་བར་འབྱུང་བ་ལབ་ཡ་དེ་རེད་བ་ལ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ཡོད་དེ་རེད། དེ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ལབ་ཡ་དེ་དེ་ནི་ཁོ་ཕར་བདེ་རུ་བཏང་ན་རྒྱུ་དང་འབྲས་བུའི་གི་རྣམ་གཞག་དེ་ལ་གསུང་གི་རེད། རྒྱུ་འབྲས་ཀྱི་རྣམ་གཞག་དཔེར་ན་རྒྱུ་དེ་བྱས་པ་ཡིན་ན་འདི་གི་ཨ་ནི་འབྲས་བུ་འདི་ཡོང་གི་རེད་གསུང་ཡ་དེ་ལ་ཨ་ནི་རྒྱུ་འབྲས་ཀྱི་རྒྱུ་དང་འབྲས་བུ་གི་རྣམ་གཞག་དེ་ལ་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར། དཔེར་ན་འབྲས་བུ་དེ་ག་བ་ལ་བརྟེན་ནས་ཡོད་རེད་ཟེར་ན་རྒྱུ་དེ་ལ་བརྟེན་ནས་ཡོད་རེད་ལབ་ཡ་དེ་ལ་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གོ་རྒྱུ་འབྲས་དེ་ལ་རེད། ད་རྟེན་ཅིང་འབྲེལ་བར་འབྱུང་བའི་གི་རྒྱུ་འབྲས་འདི་ལ་ཨ་ནི་ཕར་དབྱེ་དུས་ག་ལ་ཕྱིའི་གི་རྟེན་འབྲེལ་དང་ནང་གི་རྟེན་འབྲེལ་ཟེར། དཔེར་ན་ནང་གི་རྟེན་འབྲེལ་ལབ་ཡ་དེ་དེ་ནི་རྟེན་འབྲེལ་ཡན་ལག་12་གསུངས་ནས་ད་ང་རང་ཚོ་འགྲོ་བ་སེམས་ཅན་འདི་ཚོ་ཨ་ནི་འཁོར་བ་འདི་ལ་ད་འཁོར་ཡོང་དུས་སྐབས་ལ་འཁོར་བ་འདི་ལ་སྐྱེ་ཡོང་དུས་སྐབས་ལ་ཨ་ནི་ག་འདྲ་སྐྱེ་གི་རེད་ཟེར་ལབ་ན་ཨ་ནི་རྟེན་འབྲེལ་ཡན་ལག་12་དེ་ཕར་འཁོར་ནས་མ་རིག་འདུ་བྱེད་རྣམ་པར་ཤེས། མིང་གཟུགས་སྐྱེ་མཆེད་དྲུག་དྲུག་པ། ཚོར་བ་སྲེད་པ་ལེན་པ་སྲིད་པ་སྐྱེ་བ་རྒ་ཤིའོ་གསུངས་ནས་རྟེན་འབྲེལ་ཡན་ལག་12་སྒོ་ནས་ཨ་ནི་མར་བྱས་ནས་འགྲོ་བ་སེམས་ཅན་དེ་འཁོར་བ་ལ་སྐྱེ་ཚུལ་དེ་ཡང་རྒྱུ་འབྲས་རང་རེད་རེད་བ། དེ་རྒྱུ་འབྲས་རང་བྱས་ནས་མར་གསུང་གི་རེད། དེ་ནི་དེ་ནང་གི་རྟེན་འབྲེལ་རེད། ཕྱི་གི་རྟེན་འབྲེལ་དེ་ད་ལྟ་ང་རང་ཚོས་ད་ནས་ཀྱི་ས་བོན་ལ་བརྟེན་ནས་ནས་ཀྱི་མྱུ་གུ་ཡོང་གི་རེད་གསུངས་ཡ། ད་ད་ལྟ་ང་རང་ཚོས་ཀྱི་ཡང་དེ་འདྲ་ཅིག་ཡང་རྣམ་གཞག་ཅིག་བྱས་ཡོད་རེད་བ་ལ། དཔེར་ན་མ་ཀའི་འདྲ་བོ་ཅིག་ཡིན་པ་ཡིན་ན་ད་མ་ཀའི་ཕལ་ཆེར་མཁྱེན་གྱི་ཡོད་ན། དེ་འདྲ་མ་རྨོས་པའི་ལོ་ཏོག་གསུང་གི་འདུག་བ་ལ། མ་རྨོས་པའི་གི་ལོ་ཏོག་མ་རྒྱུ་ཁོ་རང་ཡིན་སོང་ན་འདི་གི་འབྲས་བུ་དེ་མ་རྨོས་པའི་ལོ་ཏོག་རང་ཡོང་གི་རེད་གསུང་ཡ་བྱེད་རོགས། འོ་དེ་འདྲས་ཀྱི་དེ་ནི་རྣམ་གཞག་འདི་ཚོ་ཡང་ཕྱི་གི་རྟེན་འབྲེལ་གསུང་གི་རེད། ད་རྟེན་འབྲེལ་འདི་གི་ད་རྟེན་འབྲེལ་འདིའི་སྒང་ནས་དཔྱད་པ་བྱས་སོང་ན་ཨ་ནི་སླེབས་ས་དེ་ག་བ་ལ་སླེབས་ཀྱི་རེད་ཟེར་ན་ཨ་ནི་སྟོང་ཉིད་ལབ་པའི་དེ་ལ་སླེབས་ཡོང་གི་རེད། ད་སྟོང་ཉིད་ཡིན་པའི་རྒྱུ་མཚན་གཙོ་བོ་ཁོ་རང་སྟོང་པ་ཉིད་ཟེར་ང་རང་ཚོ་མང་པོ་ཅིག་དེ་འདྲ་གསུངས་གནང་གི་རེད་བ། དེ་སྟོང་ཉིད་ཡིན་པའི་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ལས་རྒྱུ་འབྲས་ཀྱི་ད་ལྟ་དེ་ད་ལས་རྒྱུ་འབྲས་ཟེར་ན་རེད། རྒྱུ་དང་འབྲས་བུ་གི་རྣམ་གཞག་འདིའི་སྒང་ནས་ཨ་ནི་ཡར་ཐུག་དུས་སྐབས་ལ་ཨ་ནི་དེ་ཡར་དཔྱད་པ་བྱས་ཡོང་དུས་སྐབས་ལ་ཨ་ནི་སྟོང་ཉིད་ཟེར་གི་འདི་ལ་ཡར་སླེབས་འགྲོ་གི་རེད། ད་འདིའི་སྐབས་ལ་ནི་རྒྱུ་ལ་དཔྱོད་པ་རྡོ་རྗེ་སེམས་དཔའ། འབྲས་བུ་ལ་དཔྱོད་པ་ཡོད་མེད་ཀྱི་སྒོ་ཟེར། ད་དེ་འདྲ་ཟེར་ནི་ད་ཁོ་རང་འདུག་བ། དེ་འདྲ་ད་དབུ་མའི་བསྟན་བཅོས་ཆེན་མོ་དེ་ངོ་བོ་ལ་དཔྱོད་པ་ཟེར། ད་དབུ་མའི་བསྟན་བཅོས་ཆེན་མོ་ལྔ་དེ་འདྲ་རེད། ད་འདིའི་ནང་ནི་ཨ་ནི་རྒྱུ་དང་འབྲས་བུ་གཉིས་ལ་དཔྱོད་པ་དེ་ད་མང་པོ་བྱས་ནས་སླེབས་བསྡད་ས་དེ་འདྲ་རེད་བ། ད་ཡིན་ན་ཡང་ གཙོ་ཆེ་བ་དེ་ཁོ་སྟོང་ཉིད་ཡིན་པ་དེ་རྒྱུ་འབྲས་ཡིན་པའི་གི་ད་རྒྱུ་དང་འབྲས་བུ་དེ་གི་སྒོ་ནས་ཨ་ནི་དེ་པ་དཔྱད་པ་བྱས་སོང་ན་ཨ་ནི་ཁོ་རང་ཨ་ནི་སྟོང་ཉིད་ལབ་ཡ་དེ་ད་ངོ་འཕྲོད་ཡ་ཟེར་ན་རེད། སྟོང་ཉིད་ལབ་ཡ་དེ་ཡང་ཁོ་ཅིག་རྟོགས་ད་ཡ་ཡོད་རེད། འོ་དེ་ཡིན་པ་སོང་ཙང་དེ་ནི་ཁོ་ལྟ་བ་དེ་ཨ་ནི་ཁོ་སྟོང་ཉིད་ཡིན་པ་དེ་ཨ་ནི་ཁོ་རྟེན་ཅིང་འབྲེལ་འབྱུང་ཡིན་ན་ཨ་ནི་རྟེན་ཅིང་འབྲེལ་པར་འབྱུང་བ་དེ་ཨ་ནི་ཡ་བཙལ་སོང་ན་ཨ་ནི་སྟོང་ཉིད་ལ་ཐུག་འདུག་སོང་ན་ནི་ལྟ་བ་ད་སྟོང་ཉིད་ཟེར་ན་རེད། རྟེན་འབྲེལ་ཟེར་ན་འདི་འདྲ་ཟེར་ན་ཡ་ད་སླེབས་བསྡད་དགོས་རེད། དེ་ནི་སྤྱོད་པ་འཚེ་བ་མེད་པ་ལབ་ཡ་དེ་ད་སྙིང་རྗེ་རང་རེད། གཙོ་བོ་དེ་རེད་བ་ལ། ད་དབུ་མ་འཇུག་པ་གི་ནང་ལ་ནི་སྙིང་རྗེ་ནང་ལ་ད་བསྟོད་པ་དཔེ་ཤུགས་ཆེན་པོ་བྱས་དེ་རེད། དེ་གི་སྤྱིར་བཏང་ནི་བྱང་ཆུབ་སེམས་སྐྱེད་བྱེད་ཀྱི་རྒྱུ་གསུམ་ཟེར་ནས་གསུངས། དེ་གི་རྒྱུ་གསུམ་གྱི་ནང་ནས་ཡང་ཨ་ནི་གཙོ་ཆེ་བ་དེ་སྙིང་རྗེ་ལ་ཕར་བསྟོད་ནས་ཕར་གསུངས་གནང་གི་རེད་བ། དེ་ཡིན་པ་སོང་ཙང་ཨ་ནི་གཞི་དེ་ནི་སྙིང་རྗེ་དེ་དེ་ནི་ཅིག་ད་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས་ཀྱི་ཡོད་པ་ཡིན་ན་དེ་འདྲའི་གི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཨ་ནི་རྒྱུ་དེ་སྙིང་རྗེ་དེ་མེད་ན་ཨ་ནི་ཡོང་གི་མ་རེད། འོ་ན་འདི་གི་དེ་ནི་སྙིང་རྗེ་དེ་ཨ་ནི་གཙོ་བོ་ག་རེ་ཟེར་ན་ནི་འཚེ་བ་མེད་པའི་གི་ལམ་ད་འཚེ་མེད་དེ་ལ་ཕར་བྱ་རེད། ད་ཁོ་རང་སྙིང་རྗེ་དེ་ཡང་ཁོ་རང་རྒྱས་པ་ཞིག་ན་ཡོད་རེད། ད་ཡུལ་དང་ཡང་ཁོ་རང་སྒོམ་ཚུལ་ག་འདྲས་སྒོམ་དགོས་རེད་ཟེར་ནས་ད་མང་པོ་ཡོད་རེད། འདི་འདྲས་འདྲ་བོ་ཞིག་ད་ཞུས་ན་ཕལ་ཆེར་ཡིན་འདྲ་བསམ།